འདྲ། ཡང་། བཀྲ་ཤིས་བདེ་ལེགས། བོད་གངས་ཅན་གྱི་ཡུལ་དུ་འཚོ་བ་སྐྱེལ་ནས་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་རྣམས་ལ་ད་དེ་རིང་ཡང་ང་ཚོ་བགྲོ་གླེང་གི་ཚུལ་དུ་སྐད་ཆ་ཁ་ཤས་ཅིག་བཤད་ཡོང་གི་ཡོད་ཟེར་ཡ་དེ་ཡིན། ག་རེ་ཟེར་ན་ཨ་ནི་ད་རེས་ངེད་ཀྱི་ནང་ལ་ན་ཚ་དོན་རྐྱེན་ཅིག་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ཡང་གནས་ཚུལ་ཁ་ཤས་ཅིག་ཤེས་བྱུང་། གནས་ཚུལ་ཡག་པོ་ཁ་ཤས་ཅིག་ཤེས་བྱུང་། དེ་ངས་ཞུ་སྙིང་སྤྲོ་གི་འདུག་ཚང་མ་ལ་མཉམ་དུ་ང་ཚོ་གི་ཨ་ནི་ག་རེ་ཟེར་གི་རེད། བགྲོ་གླེང་བྱེད་ཡུལ་གྱི་ཡུལ་འདྲ་པོ་ཅིག་གང་ན། དོན་ཚན་དང་པོ་དེ་ང་ཚོ་གི་ཕ་ཡུལ་སྡེ་དགེ་དཔལ་སྤུངས་དགོན་པ་ཟེར་ཡ་དེའི་ནང་ལ་དེང་སང་གི་སྤྱི་ཚོགས་ཁོར་ཡུག་འདི་འདྲ་གི་ད་རུལ་སུངས་ཅན་བླ་ལོག་གྲྭ་ལོག་དེ་ཚོ་གི་མི་མང་ལ་མགོ་སྐོར་གཏོང་བསྡད་ཡི་གི་སྐབས་འདི་ལ་དཔལ་སྤུངས་དགོན་པ་གི་ནང་ལ་དངོས་གནས་ཁྲིམས་ཡོད་པ་སྒྲིག་ལམ་ཡོད་པ་ལས་རྒྱུ་འབྲས་དང་མཐུན་པ་གི་ལས་ཀ་ཡག་པོ་ཅིག་བཟོ་གི་འདུག་ཟེར་ཡ་དེ་ཡིན། ག་རེ་ཟེར་ན་ཨ་ནི་བླ་མ་དང་དགོན་པ་ཟེར་ཡ་དེ་གི་རིན་ཐང་དེ་ག་རེ་རེད། ཆོས་ཀྱི་རིན་ཐང་ག་རེ་ཟེར་ན། མི་ལ་སྡུག་བསྔལ་སྟེར་འོང་དུས་སེམས་ཀྱི་སྡུག་བསྔལ་མེད་པ་བྱེད་ཡ་དེ་ད་ཆོས་ཀྱི་རིན་ཐང་རེད་ལ་བླ་མའི་རིན་ཐང་ཡང་རེད། བྱས་ཙང་དཔེར་ན་མི་ན་ཚ་རེད། མི་ཤི་སོང་ན་ཨ་ནི་དེ་གི་མི་ལ་འདུག་འདུག་གི་མི་དེ་ཚོ་སེམས་སྐྱོ་པོ་ཅིག་སྡུག་བསྔལ་ཆེ་བ་ཡོང་དུས་དེ་ལ་འདོན་པ་འདོན་རོགས་བྱེད་རོགས་པ་བྱེད་ཡ་དེ་གི་ཨ་ནི་ཚེ་ཕྱི་མ་གི་ཕན་ཐོགས་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་ཡོད་ན་མེད་ན་དེ་ངས་ཧ་གོ་གི་མེད། དེ་ད་ལྟ་འདི་ཡོད་པའི་གི་མི་དེ་ཚོ་སེམས་ནང་ལ་ཅིག་སྡུག་བསྔལ་མེད་པ་བྱེད་ཡ་དེ་ལ་དཔེ་ཕན་ཐོགས་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱེད་དུས་དེང་སང་སྤྱི་ཚོགས་སྟེང་ལ་ག་རེ་ཟེར་གྱི་འདུག་ཟེར་ན། འོ་ད་མི་ཤི་སོང་ན་ང་ཚོ་འགྲོ་སོང་གི་འདང་གི་མི་འདུག་ཨ་ནི་དེ་ལ་ཚོང་རྟགས་གང་བྱེད་ཆེད་ལ་བླ་མ་རེ་རེ་ལ་ཉི་མ་རེ་སྒོར་མོ་ག་ཚད་དགོས་ཀྱི་རེད། ཨ་ནི་མོ་ཊ་ཡག་པོ་མེད་ན་བླ་མ་གདན་མི་ཐུབ། བླ་མ་མ་མཉེས་པ་དེ་འདྲ་ཆགས་བསྡད་ཀྱི་འདུག་ཟེར། ཚོང་ངན་ཆོས་ལ་ཟེར་ན་དང་ཁྲི་20 30། ཨ་ནི་དེ་འདྲ་འགྲོ་སོང་གཏོང་ས་མེད་ན་ཧ་ལམ་ད་བསྡད་ཐབས་མེད་པ་འདྲ་པོ་ཅིག་ད་མི་ཚང་གཅིག་གིས་ཆོས་ཁྲི་10་གི་ཟེར་ན་གཅིག་གིས་20་གི་ཟེར་ད་ཡང་འདྲེས་མ་འདྲ་པོ་ཅན་ཅིག་ཨ་ནི་སྡེ་དགེ་ཕྱོགས་ལ་ན་ནིང་ཞོག་ཟེར་གི་འདུག་བླ་མ་དེ་ཚོ་མོ་ཊ་ཡག་པོ་མེད་ན་ཡོང་རོགས་མི་བྱེད་འདུག་འགྲོ་གི་མི་འདུག་ཟེར་དེ་འདྲ་ལབ་བསྡད་གི་འདུག་དེ་བྱེད་ཡོང་དུས་ཨ་ནི་བླ་མ་ཚོང་ལས་ཆགས་ཚར་རེད་པ། དེང་སང་རྒན་པ་ཚོང་ལས་ཆགས་བླ་མ་ཚོང་པ་ཆགས་པའི་གི་སྐབས་འདི་ལ་བླ་ལོག་གྲྭ་ལོག་གི་བཤད་པ་དེ་ཚོ་ལས་ལྡོག་པ། དཔལ་སྤུངས་དགོན་པའི་བླ་མ་དེ་ཚོ་ལས་ཨ་ནི་གསོན་པོ་གི་རིམ་གྲོ་ལ་བཤད་ན་ཉི་མ་རེ་ལ་སྒོར་མོ་200་རེད། ཤི་བོ་གི་རིམ་གྲོ་འདི་ན་ཉི་མ་རེ་ལ་སྒོར་མོ་150་རེད་ཟེར་གི་འདུག་དེ་བྱེད་ཡོང་དུས་ད་ཞེ་དགུ་འདོན་ཡ་ལ་ག་གེ་འགྲོ་གི་མི་འདུག་ཉི་མ་གཅིག་ལ་དཔེར་ན་བླ་མ་གཅིག་ལ་99་གི་ཚེ་ལ་སྒོར་མོ་7350་རེད་འདུག་བ། འོ་ཡ། དེ་བྱས་ན་ཨ་ནི་བླ་མ་གསུམ་གྱི་འདོན་ཆོག་ཅིག་དང་ཁྲི་2་རོགས་ཅིག་མ་གཏོགས་ལ་ཞེ་དགུ་ནང་འགྲོ་གི་མི་འདུག་དེ་སུ་གིས་ཡིན་ན་གཏོང་ཐུབ་ལེ་རེད། འགྲོ་ཐུབ་ལེ་རེད། ཤི་བོ་སེམས་བདེ་བས། ཨ་ནི་བླ་མ་དེ་ཚོ་ལ་སོ་སོ་གི་བལྟས་ཚེ་ཅིག་ཡང་ཁ་ལག་ཟ་ཟ་དགོས་ཀྱི་རེད་པ། ལས་ཀ་ལས་ཚེ་སུ་ག་ལ་ཡིན་ན་ལས་ཀ་ལས་ཚར་ཚེ་ཨ་ནི་དེ་ལས་ཅིག་ལས་ཀའི་འབྲས་བུ་ཅིག་དགོས་ཀྱི་ཡོད་རེད། འོ་དེ་བཞིན་དུ་མི་ལ་ཕན་ཐོགས་རང་ལ་བལྟས་ཚེ་ལྟ་དགོས་ཡིན་པས་དཔེ་ཡག་པོ་ཅིག་བྱེད་ཀྱི་འདུག་དྲན་གྱི་འདུག་ཆོས་དང་ཨ་ནི་དགོན་པ་ཟེར་ཡ་དེ་གི་སེམས་ཀྱི་སྡུག་བསྔལ་ཞི་ཡ་ཅིག་བཟོ་མ་ཐུབ་ན་ཨ་ནི་ཅིག་ཚོང་པ་ཚོང་ནག་རེད་བ། ད་དེང་སང་བླ་ལོག་གྲྭ་ལོག་དེ་ཚོ་གི་ཁོ་རང་ཚོ་གི་ག་རེ་ཟེར་ན་ཆག་གི་ཅིག་གོ་ཟེར་འདུག་ཅིག་འདོན་ཡ་སྐྱོར་ཡ་རྫིག་པོ་མང་པོ་ཅིག་དགོས་ཀྱི་རེད་ཟེར། ཨ་ནི་དེ་ཁོ་ཚོ་ཟ་ཡ་བཟོ་བསྡད་ཀྱི་ཡོད་རེད། དེ་བཟོ་ཡོང་དུས་ད་དེ་ཡིན་ན། རྒྱུ་ཡིན་མཁན་ཚང་མ་དེ་འདི་ཡར་འགྲོ། འདི་ཡར་ཅན་ལ་འགྲོ། ཨ་ནི་སྤྲང་པོ་ཚང་མ་དེ་དམྱལ་བ་ནང་བསྡད་དེ་དགེ་བའི་ཆོག་གི་འདུག་བ། དེ་བྱས་ན་ལས་རྒྱུ་འབྲས་དང་མཐུན་གྱི་ཡོད་མ་རེད། ནང་པའི་ཆོས་དང་མཐུན་གྱི་ན་འགྲིག་གི་ཡོད་མ་རེད། སོ་སོ་གི་ལས་བཟང་ངན་ག་རེ་བསགས་ཡིན་ན་དེ་རང་རང་གིས་སྦྱོང་ན་མ་གཏོགས་ལ་གོང་མ་མང་ལ་ལ་ཅི་ནང་ལ་དེང་སང་གི་ཨ་ནི་འགོ་ཁྲིད་བསྡུ་ཡག་རུལ་སུངས་ཀྱི་དཔོན་པོ་དེ་ཚོ་ས་ལ་ལས་ཀ་བཟོ་སྟངས་ཀྱི་དེ་གོང་མ་གི་ཞེ་ལ་ལས་ཀ་དེ་བཟོ་ཐུབ་ཀྱི་མ་རེད་ཟེར་ཡ་དེ་ཡིན། ད་དེ་ལས་ཨ་ནི་ཁོ་རང་གི་རྒྱུ་གསུམ་འབྲས་བུ་གི་ལམ་ཟེར་ཡ་ཅན་གྱི་འབྲེལ་བ་ཞིག་ཟེར་ཅན་གྱི་གི་ལྷ་ཟེར་ཡ་དེ་ལ་ཨ་ནི་ཅིག་བལྟས་ཚེ་རེད་མ་གཏོགས་ལ་ལྷ་གི་རྒྱུ་ཆེ་ཆུང་ད་དངུལ་མང་ཉུང་ལྟ་ན་དེ་ནི་ལྷ་མ་རེད། བླ་མ་མ་རེད་ཟེར་ཡ་དེ་ཡིན། ནང་པའི་ཆོས་དང་མཐུན་གི་མ་རེད། འོ་བྱས་ཙང་ད་རེས་དེ་ཅི་དུ། སྟོད་གོ་རྐང་པ་ལ། ཨ་ནི་ཐེངས་འདི་ངེད་ཀྱི་ནང་ལ་གནད་དོན་སྤེལ་རྒྱུ་ད་གས་ཆག་ཡོང་རྒྱུ་ལ་བརྟེན་ནས་དཔལ་སྤུངས་དགོན་ནང་ལ། སྲོལ་རྒྱུན་ཡག་པོ། དོ་དམ་ཡག་པོ། ཆོས་དང་མཐུན་པ། ལས་རྒྱུ་འབྲས་དང་མཐུན་པ་ཡག་པོ། བླ་མ་ག་དུས་འབེབས་དགོས་ན་ཡོང་ཐུབ་པ། དགོངས་པ་གནང་། དགོངས་པ་ཞུ་མི་དགོས་ཞུ། གནང་མི་དགོས་གནང་ཐུབ་པ་དང་། ཨ་ནི་འབུལ་བ་དེ་ཚོ་ལ་ཚོང་རྟགས་གོང་ཆེན་མེད་པ་དཔེ་ཆུང་ཆུང་རེད་བ། ད་དེ་སུ་ཡིན་ན་འདོན་ཐུབ་ཀྱི་རེད། ཨ་ནི་བླ་མ་གསུམ་གྱི་འདོན་ཆོག་ཞིག་དང་ཞེ་དགུ་ལ་ཁྲི་གཉིས་གསུམ་གྱི་མ་གཏོགས་དགོས་ཀྱི་མི་འདུག་དེ་གཏོང་མི་ཁོ་གཏོང་ན་དགའ་ལེ་རེད། འོ་ཨ་ནི་ལེན་མི་ཁོ་ལེན་གྱི་རེད་མ་གཏོགས་ཁོ་ཚོ་འཚོ་བ་བྱས་བསྡད་ཀྱི་རེད། ཁྲི་10 15 20 30་ཟེར་ཡ་དེ་དེ་དངོས་གནས་བྱས་ན་ཨ་ནི་ཆོས་མ་རེད། སྡིག་པ་རེད། དེ་གཅིག་གཅིག་ལ་ཡར་འདྲེན། ཁོ་ཚོ་གི་སྒོར་མོ་ ཁྲི་གི་ཟེར་གི། ང་ཚོ་30བཟོ་མཁན་དྲན་ན་དེ་ཡར་འདྲེན་པ་རེད། འདྲེན་རྩེ་རེད། ཆོས་མ་རེད། དེ་སྡིག་པ་རེད་བ། སྙན་རབས་ཀྱི་དོན་དག་རེད། འོ་དེ་འདྲ་བྱུང་ག་ཟེར་ཡ་དེ་ཡིན། ཨ་ནི་སྤྱིར་བཏང་དེང་སང་གི་ད་སྤྱི་ཚོགས་ཀྱི་ནང་ལ་དགོན་པ་དེ་ཚོ་ཚོང་ཁང་འདྲ་པོ་ཆགས། བླ་མ་དེ་ཚོ་བླ་མ་ངོ་མ་ཟེར་མ་ཨ་ལ་ལོ་འདི་ཚོ་ཚོང་དཔོན་འདྲ་པོ་ཅིག་ཆགས་ཡོང་སྐབས་འདི་ལ་དངོས་གནས་ད་རུང་ལ་ཨ་ནི་དཔའ་མོ་རྒན་པ་འདྲ་པོ་ཅིག་ན་གནའ་སྔ་མོ་གི་སྲོལ་རྒྱུན་ལྟར་བསྡད་པ་དེ་ཚོ་དཔེ་ཡག་པོ་འདུག་མ་གཏོགས་ང་ཚོ་མི་མང་ལ་ཕན་མ་ཐོགས་ན་ཆོས་ཡོད་ན་དགོས་ཡ་ཡོད་མ་རེད། ཨ་ནི་མི་མང་གི་སེམས་ཀྱི་སྡུག་བསྔལ་ཞི་ཡ་ཅིག་བཟོ་མ་ཐུབ་ན་རྒན་པ་ཁོས་ཕན་ཐོགས་ཀྱི་མ་རེད། ཆོས་ཁོས་ཕན་ཐོགས་ཀྱི་མ་རེད། ཆོས་ཀྱི་རིག་གཞུང་དང་མཐུན་གྱི་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་དགོངས་པ་དང་མཐུན་གྱི་མ་རེད་ཟེར་ཡ་དེ་ཡིན། ཨ་ནི་མ་འོངས་པ་ན་བོད་ཀྱི་མདོ་དབུས་ཁམས་གསུམ་གྱི་རྒན་པ་དེ་ཚོ་གིས་ཆོས་ལུགས་སྤེལ་ནས་མི་མང་གི་བློ་ལ་ཨ་ནི་ཟ་རྒྱུ་འཐུང་རྒྱུ་ལྕེ་སྙིགས་པགས་པ་རིམ་པ་དགུ་མི་བཀོལ་རོགས་གྱིས་ཟེར་ཡ་དེ་ཡིན། མ་གཞི་ང་ཚོ་ཆོས་བཟོ་ཡ་དེ་ལྷག་བསམ་རྣམ་དག་གིས་བཟོ། རང་རང་གི་ལས་བཟང་ངན་ཅི་བསགས་ཡིན་ན་རང་གིས་སྦྱོང་གི་རེད་མ་གཏོགས་ལ་ངས་གོང་དུ་ཟེར་ཡ་ནང་བཞིན་ལ་སྒོར་མོ་གིས་དེ་ཐག་བཅད་ཐུབ་ཡ་ཅིག་མ་རེད། དེ་ལྟ་ཡིན་ན་ཨ་ནི་ད་ཚོང་དཔོན་དང་ཚོང་པ་བསྡད་ཡ་ཅན་མ་གཏོགས་སེམས་ནད་འགེལ་མ་རེད། སྤྲང་པོ་ཚང་མ་མི་ལ་རས་པ་དང་བཅས་པ་དམྱལ་བ་ནང་ཡིད་ལ་ཁོག་ཁུ་ཚ་ལ་རེད་ཟེར་ཡ་དེ་ཡིན། བྱས་ཙང་ང་ཚོ་བོད་ཀྱི་ཡུལ་ལ་ལུགས་སྲོལ་ངན་པ་དེ་མེད་པ་བྱེད་དགོས་རོགས་གྱིས། ཨ་ནི་ངའི་ནང་ལ་ནི་ཤ་ཉེ་ནང་སྲིང་མོ་ནང་ཁོ་ཚོ་གི་ཅིག་སོ་སོ་གི་འགྲོ་སོང་གཏོང་འདོན་ཞིག་ཡོད་ས་རེད། བཅའ་ཞིག་ཡོད་ས་རེད། གི་བྱེད་དགོས་ཟེར་ན་ག་རེ་བྱས་ན་འགྲིག་གི་རེད། དེ་ང་ལ་བསམ་འཆར་མེད། ང་རང་གི་ནི་གསོན་པོ་གི་མི་ལ་སྤུན་ཀྱག་དེ་ཚོ་ན་ན་སྨན་ཁང་ནང་འགྲོ་ཟེར་འདྲ་པོ་འདུག་འཚོ་བ་ལ་ཨ་ནི་ཟ་ཟས་འཐུང་ཟས་འདྲ་པོ་རོགས་པ་གི་ན་བཟོ་གི་ཡིན། ཤི་ཚར་ལ་ནི་རྒྱ་ལོ་གཅིག་གཏོང་གི་མེད། འོ་ད་ལྟ་དེ་འདས་ན་ང་རང་གི་ལྟས་སུ་འདས་ན་མ་གཏོགས་ལ་བླ་མ་ལ་ཕུལ་སྲིད་མེད། རྒན་པ་ལ་ཕུལ་སྲིད་མེད། ངས་ནི་ག་གེ་བཟོ་གི་མེད། འདི་ལུགས་སྲོལ་ངན་པ་དེ་ང་ཚོ་མེད་པ་བཟོ་དགོས་ཀྱི་འདུག་དངུལ་ཚོམ་བུ་གཅིག་གཏོང་ལ་མི་བདེ་བ་ཅན་ལ་བཤད་ཐུབ་མ་རེད་ཟེར་ཡ་དེ་ཡིན། ཡིན་ན་ཡང་གསོན་པོ་དེ་ཚོ་ད་རུང་ལ་ང་ཚོ་ཨ་ནི་རྨོངས་དད་དེ་གང་ལ་གང་འཚམ་བསྡད་དེ་ཡོད་རེད། ཨ་ནི་རང་གི་སེམས་ཀྱི་སྡུག་བསྔལ་མེད་པ་བྱ་ཡི་ཆེད་དུ་ཁྲི་གཉིས་གསུམ་གཏོང་ལ་བྱེད་དགོས་བཟུང་གང་ན་བཟུང་མ་ཐུབ་པ་ག་གེ་ཡོད་མ་རེད། བྱས་ཙང་ཨ་ནི་བོད་ཀྱི་ས་ཆ་གི་རྒན་པ་དེ་ཚོ་གིས་དངོས་གནས་དཔའ་བོ་རྒན་པ་གི་ལམ་ལུགས་སྲོལ་དེ་ལ་སློབ་སྦྱོང་བྱས་ན་ཡག་པོ་འདུག་ངས་དཔའ་བོ་རྒན་པའི་བླ་མ་དེ་ཚོ་ལ་འདོན་སློབ་གཉེར་ཡག་པོ་ཡོད་རེད། བཀའ་གདམས་པ་ཡག་པོ་ཡོད་རེད། རིག་གཞུང་ཡག་པོ་ཡོད་རེད་དེ་ཟེར་གི་མེད། ཨེ་མེད་མི་ཤེས། ཧ་གོ་གི་མེད། ཡིན་ན་ཡང་ད་གཟན་ཁང་གི་རྐྱེན་ལ་ཤི་བོ་དེ་སི་མགོ་ལ་ཅིག་བཙིར་བཙིར་འདུག་གསོན་པོ་གི་མི་དེ་ཚོ་སེམས་གཏད་གི་འགྲོ་གི་རེད། ཤི་བོ་ལ་ཕན་ཐོགས་གི་ཡོད་ན་མེད་ན་དེ་ངས་ཧ་གོ་གི་མེད་ཟེར་ཡ་དེ་ཡིན། འོ་ད་དེ་རིང་ངས་ཤོད་ཡ་དེ་ལ་ཡང་བསྐྱར་ཤོད་ཡ་དེ་ལ་ཨ་ནི་ད་ལྟ་བོད་དུ་འཚོ་བ་སྐྱེལ་ནས་བཞུགས་བཞིན་པའི་གི་བོད་རིགས་སྤུན་ཟླ་རྣམ་པ་ལ་ཆོས་བཤད་ན་ཆོས་རང་གི་ཁ་ཞེ་དང་མཐུན་པ་ཆོས་དང་མཐུན་པ་ཨ་ནི་རང་གི་དཔལ་འབྱོར་གྱི་ཨ་ནི་ཚད་ཀྱི་ག་ཚད་ན་དེ་དང་མཐུན་པ་ཅིག་བཟོས། དངུལ་རྐྱང་རྐྱང་གིས་མི་བདེ་བ་ཅན་ལ་བཤད་ཐུབ་ཀྱི་མ་རེད། རྒན་པ་གི་མི་མང་གི་བློ་ལ་པགས་པ་རིམ་པ་གི་མ་ཤོད། དཔའ་བོ་རྒན་པ་གི་ལས་སྟངས་དེ་འདྲ་ཅིག་རྒན་པ་ཚང་མ་གིས་བཟོ་ཐུབ་ན་ཡག་པོ་འདུག་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།